བོད་ལྗོངས་མི་དམངས་ཀུན་ཁྱབ་རླུང་འཕྲིན་ལས་ཁུངས་ཡིན། མུ་འབྲེལ་བརྩམས་སྒྲུང་། དགའ་ཚལ་དོ་ར། རྩོམ་རིག་མུ་འབྲེལ་མཚར་སྡུག་མེ་ཏོག་འདི། གསན་མཁན་གྲོགས་པོའི་ཡིད་དབང་འཕྲོག་པའི་ཆེད། རྩོམ་རིག་དོན་ཟབ་འཚོ་བའི་བདུད་རྩི་འདི། གསན་མཁན་གྲོགས་པོའི་སྙན་ལམ་དྲང་བའི་ཆེད། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། དེ་རིང་གི་ལེ་ཚན་ནང་དབང་རྡོར་ལགས་ཀྱིས་བརྩམས་གནང་བའི་སྒྲུང་གཏམ། ཏྲེ་སུའུ་ཚང་གི་གསང་བའི་གཏམ་རྒྱུད་ཅེས་པའི་ཞུ་འཕྲོས་རྣམས་མུ་མཐུད་ནས་ཞུ་ཡིན། ལེ་ཚན་གོང་མའི་ནང་ཏྲེ་རབ་པའི་སྲས་སྐུ་ཁྲི་དང་། མཚོ་རྒྱལ་དགའ་སྐྱིད་དཔལ་ལ་རོལ་བའི་སྐོར་ཞུས་པ་ཡིན། གཤམ་ལ་དེའི་ཞུ་འཕྲོས་རྣམས་མུ་མཐུད་ནས་གསན་རོགས་གནང་། དེ་ནས་སྲས་སྐུ་ཁྲི་གིས་མུ་མཐུད་གསུངས་པར། མཚན་མོ་གཅིག་ངས་རང་ཉིད་རྐུན་པ་ལྟར། མཚན་སྒྲུང་ཁོ་ནར་བརྟེན་དགོས་དོན་ག་རེ་ཡིན་ན། འཇིག་རྟེན་ཀུན་དང་མཐུན་ནས། ཉི་མ་ཁ་གང་ངོ་གང་ན་བཟའ་ཚང་ལྟར། འཚོ་ན་མི་འགྲིག་པ་གང་ཡོད་དམ། ཞེས་སྨྲས། དེའི་ལན་དུ། སྲས་ཆུང་བཞུགས་ས་བཙན་ལ། ཡབ་ཡུམ་སྐུ་དབང་ཆེ་བ། ཞེས་ཞལ་ཚིག་ཏུ་སྨྲས། དེའི་ཚེ། སྒོ་ཕྱེ་ནས། སྐུ་ངོ་སྲས་སྐུ་ཞབས། སྐུ་ངོ་སྲས་སྐུ་ཞབས། སྐུ་བཞེངས་གྲུབ་ཨ་ཡོད། སྐུ་བཞེངས་གྲུབ་ཨ་ཡོད། ཅེས་གོང་གི་གཡོག་པོ་དེས་བོས་པར། ང་གློ་བུར་དུ་དྲན་པ་སོས་ནས། ཚར་སོང་། ད་ཡིན་ན་རྦད་དེ་ཚར་སོང་། རང་ཡབ་ཡུམ་གཉིས་གདན་འདྲེན་ཞུ་གར་ལམ་སང་འགྲོ་རོགས། ཞེས་ངས་བརྗོད་འཕྲལ། མེ་མདའ་ཨམ་ཕྲག་ནང་དུ་བཅུག་ཁ་དཀྲིས་ཤིག་གིས་ངོ་བོ་བཏུམས་ནས་བྲོས་བྱོལ་དུ་ཐོན། མར་ལམ་གཟིམ་ཤག་གི་སྟེང་ཤོད་བར་གསུམ་དུ་ས་གཞིའི་འོད་མདངས་བཀྲ་བའི་འོག་འབངས་ཕོ་མོ་རྣམས་བྲེལ་བཞིན་ཕར་ཚུར་བསྐྱོད། རྡོ་གཅལ་མཐིལ་དུ་གནམ་ཆིབས་ལས་བཤུད་སའི་ཆིབས་བཀྱག་ཏུ་གྲོ་དོ་པོ་བརྩིགས་པའི་སྟེང་དར་གྱི་ཁེབས་དང་། དེའི་ཡང་སྟེང་དུ་སྟག་ལྤགས་ཆ་ཚང་ཞིག་འགེབས་བཞིན་འདུག་པས། དེར་ཡོད་པའི་མི་རྣམས་ནི་བྲེལ་བས་སུས་ཀྱང་ངོས་ལ་སྣང་བ་འཇོག་པའི་ཁོམ་པ་མ་མཆིས། རྒྱལ་སྒོའི་ཕྱི་རོལ་དུ་འབྱོར་མཚམས་གཟིམ་ཤག་ཏྲེ་རབ་པའི་མནའ་མ་སླེབས་ཀྱི་ཡོད་པ་ཀུན་གྱིས་ཚོར་ཏེ་སྐྱེ་བོ་མི་ཉུང་བ་ཞིག་སྒོ་རྩར་འདུས། སྨན་ཤར་འགའ་ཆང་རིན་གྱི་ཏོག་ལས་ཆུ་བན་ཁེངས་པ་རེ་རྒྱབ་ཏུ་འཁུར་བཞིན་མནའ་མར་ཆུ་འབུད་བདེ་མཆོག་ཏུ་གནས། ཟང་ཟིང་མི་ཚོགས་ཀྱི་ཁྲོད་དུ་ངོས་གར་སོང་མེད་པར་བརླགས། ལམ་བར་བག་མའི་ཆིབས་ཞབས་མི་རྟ་30ར་ཉེ་བ་གྲལ་སྟར་གཅིག་ཏུ་འཁོད་ནས་ས་གཞིའི་འོད་མདངས་འོག་ཞལ་ཆེན་གྱི་མདངས་རིས་འཇམ་པའི་མཚན་གུང་དུ་གྲགས་ཤིང་ལམ་དུ་འཇུག་པ་དང་། མདུན་དུ་གེགས་བར་ཟློག་ཕྱིར་རྟ་དཀར་སྟེང་གི་མི་གང་ཞིག་གིས་སྲིད་པ་འཁོར་མཐོན་པོར་བསྒྲེངས་ཏེ་སྣ་ལམ་དྲངས། དེ་རྗེས་གོས་སེར་པོ་དང་། ཞྭ་མོ་སོགས་བཞག་ལྷམ་སྤུ་མ་བཅས་གཟབ་མཆོར་དུ་བཀླུབས་པའི་སྐྱེ་བོ་གྲངས་ལས་འདས་པའི་ཆིབས་རགས་ཀྱི་དབུས་སུ་བག་མ་དང་བག་གཡོག་རྩ་གཡོག་སོགས་འཁོད། བག་མའི་སྐུ་ལུས་ལ་རིན་ཐང་བྲལ་བའི་ན་བཟའ་གོས་ཆེན་བཀླུབས་པ་དང་མགུལ་རྒྱན་གྱིས་བརྒྱན་པ། དབུ་དར་གྱིས་བཏུམས་ནས་བཤུམས་བཞིན་དུ། རྒོད་མ་གྲུབ་ལྡན་ཞིག་ལ་ཆིབས་ཏེ། སྐྱེས་པ་གཅིག་གིས་ཆིབས་ཁྲིད་ཞུ་བ་དང་གཞན་གཉིས་ཀྱིས་ཆིབས་རྟའི་གཡས་གཡོན་ནས་སྐྱོར་བཞིན་ལམ་དུ་ཞུགས་པ་ང་ཡིས་མཐོང་། དེའི་ཚེ་ལམ་བར་གྱི་མི་ཚོགས་རྒྱ་ཆེར་འདུས་ཟིན་ཞིང་། ངས་ཀྱང་དེའི་གསེང་ནས་མི་མངོན་པར། ཤུན་གདོང་དཀར་དུ་བསྐྱོད་དེ། དེ་རུ་ངོས་ཀྱིས་འགྲུལ་པ་ཞིག་ཏུ་འཛུལ་ནས་ཉིན་འགའ་ཕྱོགས་ལ་འགྲོ་བའི་སྟ་གོན་ལ་ཞུགས་ཏེ། སླད་ལྷ་སར་སྐོར་སྐྱོད་ཐེངས་མང་བྱས་པའི་དགོས་དབང་དུ་སྐྲ་ལྕོག་བྲེགས་པ་མ་ཟད། ལུས་སྦྱར་ཕ་ལམ་གྱི་ཚིགས་ཁེབས་དང་གསེར་གྱི་ཆུ་ཚོད། སོ་ཕྱིའི་མུ་ཏིག་དུག་སྦྲུལ་ཀླད་ཐིག་ཅན་བཅས་བལ་པོའི་ཚོང་པར་ཕམ་ཚོང་བྱས་ནས་རིན་འབབ་རྣམས་ཀྱིས་ལམ་བར་ཞོན་རྟ་རྟ་རགས་པ་བཅས་དང་སྒ་ཆས། ལམ་ཆས། མལ་ཆས་སོགས་ཉོ་སྒྲུབ་བྱས་པ་དང་། ལྷག་འཕྲོས་དངུལ་སྨར་ཀྲམ་རྡོག་600་ཙམ་ཡོད་པ་ལག་སྣེར་བཞག་སྟེ། རྒྱལ་རྩེར་མཚོ་རྒྱལ་འཚོལ་བར་ཐོན་རྒྱུ་དང་། གལ་ཏེ་མཚོ་རྒྱལ་མ་རྙེད་པའི་དབང་དུ་བཏང་ཚེ། རེ་ཞིག་རྒྱ་གར་དུ་བསྐྱོད་ནས། གོང་གསལ་དངུལ་འབབ་མ་རྩར་བྱས་ནས་བརྒྱ་ཟོག་སྒྲུབ་རྒྱུའི་བྱ་བ་བརྩམས་པ་ཡིན། ཞེས་སྲས་སྐུ་ཁྲི་གིས་གང་ཉིད་ད་ལམ་རྫ་རར་ཕེབས་དོན་གྱི་དོན་རྣམས་ཞིབ་པར་གསུངས་བྱུང་། ད་བྱས་ན་བདག་ད་ལམ་ལྷ་སར་བསྐྱོད་དོན་གྱི་གསང་བ་ནི་ཁྱེད་ཀྱི་འཁྲུངས་སའི་མཛད་སྒོར་ཐུགས་ཁུར་འབུལ་བར་ཡིན་ངེས་རེད་ཅེས་ཞུས་པར་ཁོང་གིས། དེ་རང་རེད། ཡིན་ནའི་ཡབ་ཡུམ་གཉིས་ཀྱི་ཐོག་མའི་དགོངས་བཞེད་ལྟར་ན། དགོས་ཤེས་ནས་ཐུགས་ཁུར་འཇོག་འཕྲལ་གཉེན་སྒྲིག་གི་མཛད་སྒོ་མཛད་རྩིས་འདུག་ངོས་ལ་བཟའ་ཟླ་ཡོད་པ། རྣམ་པ་གཉིས་ཀྱིས་མཁྱེན་རྗེས་གློ་བུར་དུ་སྔོན་རྩིས་ཀྱི་འཕྲུལ་ལས་སྔ་སྣུར་མཛད་སྟབས། ཁྱེད་ཀྱང་སྐབས་སུ་འབྱོར་བ་ག་ལ་སྲིད་ཅེས་གསུངས། དེའི་ཚེ་གཤམ་གྱི་དེ་ལས་བྱ་སྐད་དང་པོ་བརྒྱབ་པ་ཐོས་ཏེ། ཡང་ཉིན་ཞིག་གི་སྔ་ཆ་ཟིན་པ་ཚོར་ནས། ང་གཉིས་དབར་གྱི་གླེང་མོལ་དེ་བགོ་བཤའ་གི་གནས་སྤོར་སྤྲིང་ཆེད་ཡི་གེའི་ཕྱོགས་སུ་བསྒྱུར། རང་གིས་བལྟས་ན་བགོ་བཤའ་གནས་སྤོར་སྤྲིང་ཆེད་ཀྱི་ཡི་གེ་དེ་བྲིས་འདུག་གས། གླེང་དགོས་པའི་དོན་རྣམས་གླེང་ཐུབ་འདུག་གས། ཞེས་སྲས་སྐུ་བགྲེས་ཀྱིས་སླར་ཡང་བཀའ་འདྲི་གནང་བྱུང་། དེར་ངས། འཕྲིན་ཡིག་དེ་སྤྲིངས་པའི་དགོས་པ་ཆེན་པོ་ཨ་ཡོད། དེ་ཡི་དོད་དུ་ང་གཉིས་གཟིམ་ཤག་སྤྲེལ་རབས་པའི་མི་ཡིན་ལུགས་སྡེ་དགེ་རྫོང་ལ་ཡང་ཐད་ཀར་ཞུས་ནས་བཙོན་ལས་ཐར་ཐབས་བྱས་ན་ལེགས་པ་མེད་དམ་ཞེས་ཞུ་སྐབས། ལེགས་པོ་འདུག་ཡིན་ནའི་ད་ལྟ་སྣ་རྩེ་རྫོང་གི་ལས་ཐོག་རྫོང་དཔོན་འདི་པ་སུ་ཡིན་རང་གིས་ཤེས་ཀྱི་ཡོད་པས། དེ་ནི་གཟིམ་ཤག་གསང་སྦས་པ་རེད། གལ་ཏེ་ང་གཉིས་སྤྲེལ་རབས་པ་ཡིན་པའི་གནས་ཚུལ་དེ་རྫོང་དེ་ནས་ཚོར་བ་ཡིན་ན། སྐེ་འཁྱེར་ནས་ཞགས་པ་དང་ང་བཟུང་ནས་སྤུ་བུད་ཅེས་པའི་དཔེ་དང་དབྱེ་བ་མ་མཆིས་ཞེས་གསུངས། གཟིམ་ཤག་གསང་སྦས་བྱ་བ་ནི་གཟིམ་ཤག་སྤྲེལ་རབས་པ་དང་དོ་ཟླར་གྱུར་པའི་སྐུ་དྲག་ཆེ་གྲས་ཤིག་ཡིན་ཞིང་། རྒྱལ་རྩེར་ཡོད་པའི་དེའི་དགོན་གཞིས་དང་སྤྲེལ་རབས་དགོན་གཞིས་གཉིས་ས་འདྲེས་སུ་གནས་པ་མ་ཟད། ཕན་ཚུན་དབར་ཕ་ཐོག་བུ་ཐོག་ཏུ་ས་ཁང་ས་ཞིང་ངམ། མི་རྩ་མི་ཁུངས་ཅི་རིགས་ཀྱི་ཐད་ལ་ཁ་མཆུ་ཇེ་མང་ཐུག་ཟིན། ལྷག་པར་དུ་དབྱར་ཁ་ཞིང་ཆུ་གཏོང་སྐབས་སྔ་ཕྱི་རེ་ཕན་ཚུན་མི་གསོད་རེས་བྱེད་པ་ཡང་ཐུག་མྱོང་ཡོད། དེའི་ཚེ་འགྲུལ་པ་རྨས་མས་བགོ་བཤའ་གནས་སྤོར་སྤྲིང་ཆེད་ཡི་གེ་དེ་མུ་ཟིའི་སྒམ་ཆུང་ཞིག་གི་ནང་དུ་བླུགས་རྗེས། ཤོག་བུ་གཞན་ཞིག་གིས་སྒམ་ཆུང་དེ་ཕྱི་ཐུམ་བརྒྱབ་ནས་རྡོ་ལེབ་མོ་ཞིག་གི་ལྗིད་ཚད་དུ་དྲངས་ནས་བསྐུར་ཤོག་ཏུ་བཟོས། ཞོགས་པ་ཉི་ཤར་སྐབས་སྔར་བཞིན་བཙོན་སྒོ་ཕྱེས་ཏེ། བཙོན་སྲུང་བས་ངེད་ཅག་ཞོགས་ཟས་ལེན་པར་བསྐུལ། ངས་ཉིན་སྔོན་མའི་ཐུག་ལག་གི་སྟེང་དུ་ཡི་གེ་དེ་དེམ་དུ་བཅུག་ནས་སྣོད་སྟོང་གཞན་དང་མཉམ་དུ་ཐོག་ཁར་ཁྱེར། བགོ་བཤའ་གནས་སྤོ་དང་བཙོན་སྲུང་བཅས་འཆར་ཅན་ལྟར་གནམ་སྔོན་པོའི་ཡོལ་བའི་སྟེང་དུ་ཀི་རིར་ལངས་ཏེ་གནས་པ་དེ་ན། ང་ཡིས་ཞོགས་ཟས་རྣམས་ཚུར་བླངས། ཐུག་ལག་ཡོད་པའི་ཁོག་མ་དང་སྣོད་སྟོང་རྣམས་ཕར་སྤྲད། ཁོག་མ་འདིའི་ནང་ལ་ཡ་ཐུག་ལག་ཏོག་ཙམ་ལྷག་སོང་། ལམ་སང་ཁྱི་ལ་ཡ་སྟེར་རོགས་གནང་། ཞེས་ང་ཡིས་ཁོག་མ་དེ་བགོ་བཤའ་གནས་སྤོར་སྤྲོད་པ་དང་ཆབས་ཅིག་ཁོང་གི་ལག་པ་བཙིར་ཙམ་བྱས། སྲུང་བྱ་དེས་ཁོག་མའི་ནང་ལ་ལྟ་ཙམ་གྱིས། ཐུག་ལག་ཁོ་ན་ཙམ་ལས་གཞན་གང་ཡང་མ་མངོན། ཞོགས་ཟས་ཚར་འཕྲལ་ངས་འཆར་ཅན་ལྟར་འགྲུལ་པ་རྨས་མའི་རྨ་ཁར་གླ་རྩི་བྱུགས་པ་དང་ལུས་སྦོ་ལོག་གཞན་དེར་ཨ་ལོག་རྒྱག་རོགས་བྱས་པ། བཙོན་ཁང་གི་སྐྱ་ལོག་སོགས་ཀེ་རི་འཐེན་པ་བཅས་ཀྱི་ལས་ལ་ཞུགས། དེ་ནས་ངེད་གཉིས་གླེང་མོལ་བྱེད་བཞིན་དུ་གནས་པ་ན། གནམ་སྒོའི་སྲུབས་ནས་ནུབ་ཉིའི་འོད་ཟེར་བཙོན་ཁང་ཤར་ངོས་ཀྱི་སྐྱ་ལ་ཕོག་ཅིང་། སྐབས་དེར་ངའི་བསམ་པར་དུས་སྔ་ཆར་སྲོག་ཐོག་མ་བཏང་ཚེ། ཕྱི་ཕྱིར་ཉེན་ཁ་མི་ཆེ་སྙམ་ནས་བློ་སེམས་ཀྱང་ཅུང་ཟད་རྣལ་དུ་ཕབ། ཉིན་དེའི་དགོང་ཟས་སྐྱེལ་བར་ནང་འཛིན་མ་ན་རྒན་ལ་ཕག་ཁྲོ་བ་དང་སྣུམ་རིལ་བ་ཞིག་གནམ་སྒོར་འཁོར། དེས་ང་ལ་ཟས་སྤྲོད་བཞིན། གནས་སྤོ་ད་ནངས་ལྷ་སར་ཐོན་སོང་། ང་ནི་བགོ་བཤའ་གི་གནས་མོ་ཡིན་ཞེས་སྨྲས་བྱུང་། ངས་གཏམ་བཟང་དེ་ཐོས་འཕྲལ་མར་རྡོ་བཀྱག་གཉིས་རེ་རེ་རྐང་པ་རེ་བརྒྱབ་སྟེ་བབས་ནས། བགོ་བཤའ་གནས་སྤོ་ལྷ་སར་ཐོན་ཚར་འདུག་ཅེས་ཤོབ་ཤོབ་ངང་མལ་དུ་མགོ་བཏུམས་སུ་གནས་པའི་སྲས་སྐུ་བགྲེས་ལ་བརྗོད། ཁོང་གིས་གཏམ་དེ་ཐོས་པ་དང་མགོ་མལ་ལས་ཧོབ་སྟེ་བཏོན་ནས། ད་ཕལ་ཆེར་དཔལ་དེ་སྟོང་ཆེན་18་ཐོག་ལ་ཡ་སྐྱོད་བཞིན་ཡོད་ཀྱི་རེད། སྟབས་མི་ལེགས་པ་ཞིག་ལ་ཡ་བགོ་བཤའ་གནས་སྤོ་གམ་པ་ལ་ལ་སླེབས་དུས་ནམ་ཕྱེད་ཟིན་གྱི་རེད། ཅེས་སྨྲས། དེའི་ཚེ་ངས་རྡོ་བཀྱག་འཛེགས་ནས་གནམ་སྒོའི་སྒོ་སྲུབས་ནས། བཙོན་སྲུང་ལགས། ཁ་སང་སླེབས་པའི་བཙོན་པ་དེ་ནད་གཞི་ཧ་ཅང་སྡུག་པོ་འདུག་ཁོ་མདང་དགོང་དྲན་པ་ཐེངས་གཉིས་སུ་འཐོར་སོང་། མི་འདི་ཉིན་གཉིས་གསུམ་ལས་འཁྱོལ་ཨ་ཡོང་བསམ་གི། ཁྱེད་རང་གིས་སྐུ་རྫོང་ལ་ཡང་འཕྲལ་དུ་སྙན་སེང་ཞུ་རོགས་གནང་། ཞེས་སྨྲས། བཙོན་སྲུང་དེས་བཀག་འགོག་མེད་པར་རྫོང་ལ་སྙན་སེང་ཞུ་བར་བསྐྱོད་པའི་རྡོག་སྒྲ་འཕྲལ་དུ་གྲགས། དེའི་ནུབ་མོ་ངའི་སྣང་བར། གམ་པ་ལའི་རྩེ་རུ་དགུན་ལྷགས་ཧུར་ཧུར་དུ་རྒྱག་པའི་ཁྲོད་དུ་བགོ་བཤའ་གནས་སྤོ་དྲེལ་གཅིག་ཞོན། གཅིག་སོ་ལེན་དུ་ཁྲིད་བཞིན་ཁ་དཀྲིས་ཀྱིས་ངོ་ཡོངས་སུ་བཏུམས་པའི་ཚུལ་འཆར། ཕྱི་ཉིན་ཞོགས་པ་སྲས་སྐུ་བགྲེས་མལ་ལས་ཙོག་ཙམ་བྱས་ཏེ། ད་ཕལ་ཆེར་བགོ་བཤའ་གི་གནས་སྤོ་ལྕགས་ཟམ་རུ་ཐོན་ཚར་ཡོད་ཤས་ཆེ། ཞེས་བརྗོད་པར། ངས་དེར་ལན་གང་ཡང་མ་བཏབ་པར་བཙོན་ཁང་གི་སྐྱ་ལ་སྐད་ཅིག་འཐེན། བཞོན་པ་སྒྱེད་ལྕུག་བར་ཞལ་ལེ་ཞལ་ལེ་བརྗོད། མགོ་གཟིམ་པའི་ཐོག་ཏུ་གཟིམ་སྐྱོར་བཟོས། ཕྲག་པ་གློད་བཞིན་གནམ་སྒོ་དཀྲོགས་ནས་བཙོན་སྲུང་དང་ངོ་གཏུགས་ཏེ། བཙོན་སྲུང་ལགས། འགྲུལ་པ་རྨས་མ་ཁོ་ཕལ་ཆེར་དོ་དགོང་ལས་འཁྱོལ་མི་འདུག་བྱས་ཙང་ཁྱེད་རང་གིས་སྐུ་རྫོང་ལ་ཡ་སྙན་སེང་ཡོད་ཞུ་རོགས་གནང་། གལ་ཏེ་དུས་ཐོག་ལ་ཡང་སྙན་སེང་མ་ཞུས་ན་སྐུ་མཚུངས་ནས་བཀའ་སྩལ་ཕེབས་ན་ང་གཉིས་ད་ག་བཞག་མ་རེད་ད། ཞེས་དབུགས་ཧལ་བཞིན་བརྗོད། ཀྱེ་ལྐུགས་པ། ཆོས་སྐྱོང་རང་མགོ་མ་ཐོན་པར་མགོ་ནག་མིའི་སྐྱོ་རོགས་ཟེར་བ་ཁྱོད་ར་རེད་ཤག་སྔོན་ལ་ཡང་ཁྱེད་རའི་སྡུག་རུ་དེ་ཁྱོད་རས་འཁྱོག་ཐུབ་པ་བྱེད་དགོས། ཞེས་བཙུན་བཟུང་དེས་བཞད་གད་དང་སྦྲགས་ཏེ་སྨྲས། འོན་ཀྱང་ཁོས་ལམ་སེང་གནམ་སྒོ་བརྒྱབ་སྟེ་རྫོང་ལ་སྙན་སེང་ཞུ་བར་ཐོན་པའི་རྡོག་སྒྲ་གྲགས། ཉིན་དེ་སྔར་བཞིན་རིང་ཞིང་དུས་འདའ་བར་དཀའ་བས། ངས་སྲས་སྐུ་བགྲེས་ཀྱི་དམག་སྒར་གླ་རྩི་བྱུག་པ་ལ་སོགས་པའི་བྱ་བ་རྣམས་བྱས། ཀུན་ཡིད་འཕྲོག་པའི་རྩོམ་རིག་ལང་ཚོའི་དཔལ། ཡོངས་རྫོགས་འཇམ་མཉེན་དཔུང་པའི་འཁྲི་ཤིང་རྩེར། སྙན་འཇེབས་རྒྱུད་མངས་འཛིན་མཁན་མཚོ་བྱུང་མ། རྟག་ཏུ་བདག་གི་མགྲིན་པའི་ཁབ་ཏུ་རོལ། གསན་མཁན་རྣམ་ཚོས་ད་ལྟ་གསན་བཞིན་པ་དེ་ནི། རླུང་འཕྲིན་བརྩམས་སྒྲུང་མུ་འབྲེལ་སྐལ་བཟང་མགྲིན་དབྱངས་ལེ་ཚན་རེད། གཤམ་ལ་མུ་མཐུད་ནས་ལེ་ཚན་འདི་གསན་ཞིབ་གནང་རོགས་གནང་། དོ་ནུབ་འཆི་བར་བརྫུས་པའི་རྨས་མ་དེ། རྨ་ཁ་ཡང་གང་ཙམ་བཟུང་ཟིན་པས། དེ་ཉིན་ལས་ཀ་གཞན་མེད་པར་ཁྱི་སྐྱག་ཁོས་བཤད་པའི་ཐབས་འདི་སེམས་ལ་འཁོར། ཁོས་བརྗོད་པ་ལྟར་ན། མགོ་སྔས་སྟེང་དུ་ནམ་ཡང་མ་འདོན་ཞིག་མགོ་སྔས་སྟེང་དུ་བཏོན་ན་མཐོང་རྒྱུ་ནི། སྨག་རུམ་གྱི་བཙོན་ཁང་ཡིན། མགོ་ཐུམ་བརྒྱབ་རྗེས་ཉིན་མོའི་རྨི་ལམ་བཏང་བཞིན་བསྡད་ན། ཁྱོད་རང་དབང་གི་འཇིག་རྟེན་དུ་སླེབས་པ་ལྟར་སྣང་། དེར་བརྟེན་ཁྱོད་སྤྱང་པོ་བྱེད་འདོད་ན་མང་ཙམ་མགོ་ཐུམ་བརྒྱབ་ནས་སྡོད་དགོས་ཟེར། ངས་དེ་ལྟར་བགྱིས་ཏེ་རེ་ཞིག་ལྷོ་འདྲེ་མཉམ་དུ་བ་མོ་འཚོ་སར་བསྐྱོད་པ་དང་། རེ་ཞིག་འུ་ལག་འཚོ་སར་ལྟོ་ཅོ་རྒྱག་པར་བསྐྱོད་པ། རེ་ཞིག་ཕ་མ་གཉིས་ལ་ཕན་ཐོགས་པའི་བྱ་བ་བགྱིས་པ་བཅས། བསམ་བཞིན་བསམ་བཞིན་ད་ལམ་སྲོག་ལས་ཐར་ནས་རྣམ་པར་རྒྱལ་བའི་ཕྱོགས་སུ་སླེབས་ཏེ། རེ་ཞིག་རང་ཉིད་ཡུལ་གྱི་རྒྱལ་པོའི་གནས་སུ་འཁོད་པ་ལྟར་དུ་སྣང་ངོ་། དེའི་ཚེ་གློ་བུར་དུ། ད་གོ་ཤ་གནས་པོ་ལྷ་སར་སླེབས་ཡོད་རེད། ཅེས་སྲས་སྐུ་བགྲེས་ཀྱིས་སྨྲས་པ་རྣ་བར་ཐོས་ཏེ། ང་རྨི་ལམ་ལས་སད་དེ་མགོ་སྔས་སྟེང་དུ་བཏོན་པ་དང་ཁོང་གིས་སླར་ཡང་། ད་པཱ་ལགས་ཁོང་བཀའ་བློན་ཆེན་པོའི་སྐུ་མདུན་ལ་ཡང་སྐྱབས་རྟེན་བསྣམས་བྱས་རྒྱུག་པའི་སྒང་ཡིན་གྱི་རེད། ཅེས་སེམས་འཚབ་ཀྱིས་སྨྲས། དོན་དེ་ལྟ་བུར་ཡང་སྐྱབས་རྟེན་ཇི་ཙམ་བསྐྱལ་བ་རེད། ཞེས་ངས་དྲིས་པར། ཕལ་ཆེར་རྡོ་རྫས་500་རེ་བསྐྱལ་དགོས་རེད། ཅེས་ཁོང་གིས་ལན་དུ་སྨྲས། ཕྱི་ཉིན་ཞོགས་ཟས་ལ་རོལ་རྗེས་ངས་སྐྱ་སྟེང་དུ་སྐད་ཅིག་འཐེན་ནས། གོ་ཤ་གནས་པོ་ཐོན་པའི་ཉིན་གྲངས་མཛུབ་རྩིས་རྒྱག་སྐབས་ཉིན་ཞག་གསུམ་ཙམ་སོང་ཟིན། ད་རང་ལྷ་ས་ནས་རྟགས་མཚན་ཞིག་ཡོང་ཚོད་ཡིན་སྙམ་སྟེ། རྣ་བ་ཕྱི་རོལ་དུ་ཕྱོགས་ཏེ་བསྡད་པས། ཉིན་དེ་ཡང་སྔར་དང་མི་འདྲ་བའི་རིང་པོ་ཞིག་ཏུ་གྱུར། དེ་ལྟར་དུ་སྒུག་ནས་ནམ་ཕྱེད་བསྐྱལ་རུང་རྟགས་མཚན་གང་ཡང་མ་བྱུང་། མཚན་དེའི་ཐོ་རེངས་མཚམས་སུ་རྫོང་གི་རྡོ་གཅལ་སྟེང་དུ་གཡེར་ཁའི་སྒྲ་གྲགས། ངས་རྐང་པའི་རྩེ་མོ་འཛུགས་བཞིན་བཙོན་ཁང་གི་སྒོ་འགྲམ་དུ་ཉན་པར་བསྐྱོད། རྡོ་གཅལ་ན་ཕར་ཚུར་དྲེལ་གྱི་རྡོག་སྒྲ་དང་། རྟ་པ་ཞིག་འབྱོར་བའི་གཡེར་ཁའི་སྒྲའམ། སྐྱེ་བོའི་ཀུ་ཅོ་བཅས་ཐོས། མི་རིང་བར་སྒྲ་དེ་དག་རིམ་གྱིས་ཆུང་དུ་སོང་བ་ལྟ་བུར་སྣང་། ཕྱི་ཉིན་ཞོགས་པ། ཉི་མ་ཤར་བ་ན། དུས་རྒྱུན་ལྟོ་སྐྱེལ་བའི་དུས་ལས་སྔ་ཙམ་དུ་བཙོན་སྒོ་ར་ཤག་ཟེར་ཕྱེ་བ་དང་། གོ་ཤ་གནས་པོ་ཟས་སྐྱེལ་བར་ལྷགས། ཁོང་གི་ངོ་གདོང་ཡོངས་སུ་འཛུམ་གྱིས་བརྒྱན་ཞིང་འཆར་ཅན་གྱི་ཞོགས་ཟས་རྩམ་ཐུག་ཁོག་མའི་ཚབ་ཏུ་ཤ་མོག་མོག་ཁྱེར་འདུག་ཤ་མོག་མོག་ཡོངས་རྫོགས་ཟ་རོགས། རྩམ་ཐུག་ནང་བཞིན་འཆར་ཅན་གྱི་ལྷག་མ་དེ་འདྲས་མ་བཞག་རོགས། ཞེས་གོ་ཤ་གནས་པོས་ང་ལ་མིག་ནན་གྱིས་ལྟ་བཞིན་བརྗོད་རྗེས། བཙོན་སྲུང་པས་སྒོ་དེ་ར་ཤག་ཅེས་བརྒྱབ་སོང་། ངས་རྡོ་སྐས་ལས་མཆོངས་པ་དང་བབས་པ་ཆབས་ཅིག་ཏུ་གཤམ་དུ་བསྐྱོད་ནས། ང་གཉིས་ཀྱིས་མོག་མོག་རྣམས་རེ་རེ་བཞིན་ཁ་སྔོག་བཞིན་བཟས། གང་ཙམ་ན་མོག་མོག་གཅིག་ནང་ནས། ཤ་ཡི་ཚབ་ཏུ་ཤོག་བུ་རྡོག་གཅིག་ཐོན། ཁ་བཤགས་ནས་ལྟ་སྐབས་ཡི་གེ་འདི་འདྲ་ཞིག་འདུག་གྱོད་འདི་ལ་བཀའ་ཞིབ་ཏུ་བསྙད་ནས་རྩིས་དཔོན་སྤྲེལ་གྲབས་པ་སྐུ་འཁོར་ད་ནངས་ཞོགས་པའི་སྔ་ཆར་ཞབས་སོར་འཁོད་ཟིན་པས། ཁྱེད་གཉིས་གཟིམ་ཤག་སྤྲེལ་གྲབས་པའི་ཡིན་སྐོར་བརྗོད་ཐལ་མི་དགོས། སྒོ་ང་པས་ད་ལྟ་འབྱོར་ཉིད་དུ་ཕུལ། ཡི་གེ་དེ་མཐོང་འཕྲལ་སེམས་བདེ་བར་གྱུར། ཡང་གྱང་སྟེགས་སུ་སྔར་བཞིན་སྐེར་གཅིག་འཐེན་རྗེས། མོག་མོག་ལྷག་མ་རྣམས་ཁྱི་སྐྱག་ལ་ཟས་སུ་ཁྱེར་ནས་ཁོ་སྔར་རྒྱུན་བཞིན་མགོ་ཐུམ་བརྒྱབ་ནས་གནས་པ་ལས་སྔས་སྟེང་དུ་མགོ་བོ་ཡུད་ཙམ་འདོན་རྒྱུར་བསྐུལ། རྩིས་དཔོན་སྤྲེལ་རབས་པ་སྐུ་འཁོར་གྱི་བཞུགས་མཚེར་གཞུང་རྒྱུག་མེ་སེར་སྤྱི་ཁང་དུ་འཁོད། ཕེབས་ཉིད་དུ་བཀའ་ཞིབ་གནང་འགོ་ཚུགས་འདུག་ འོན་ཀྱང་སྣ་རྩེ་རྫོང་གིས་འགྲུལ་པ་རྨས་མ་དང་ང་གཉིས་ནག་ཅན་དུ་གཏོང་ཆེད་རྫ་ར་དང་སྲིན་ལག་ཏུ་ཡོད་པའི་དཔང་རྟགས་ཡོངས་རྫོགས་རྫོང་ཉིད་ནས་ཤུལ་མེད་གཙང་དག་བཟོས་པ་སྟེ། རོ་རྣམས་གྲོག་རོང་དུ་བསྐྱུར་བ་དང་། སྦྲག་ཁང་གཉིས་སུ་ཐོག་མ་བཙུགས་པའི་སྲུང་བྱ་རྣམས་ཕྱིར་འཐེན་བྱས་ཏེ། གནས་དེ་གཉིས་ཀྱི་སྲུང་བྱ་མེད་པར་གྱུར་ནས། མི་སེར་ཉམ་ཐག་དག་གིས་ཐོག་ཤུད་བརྒྱབ་སྟེ་ཤིང་ཡོད་རིགས་བརྐུས་ཟིན་པས། རྫོགས་ཐོ་གཡོག་པོ་ཡང་གར་སོང་མེད། དེར་བརྟེན། ཁྱོད་ཧྲིལ་པོ་མུན་ནག་སྦ་མྱུལ་དུ་སོང་བས་བཀའ་ཞིབ་གནང་རྒྱུར་ཐོག་མའི་ཉིན་ཤས་རིང་དཀའ་ངལ་ཆེ་ཙམ་འཕྲད། འོན་ཀྱང་སྣ་རྩེ་རྫོང་གི་གཉེར་པའི་བསམ་པར། གྱོད་གཞི་འདི་ཐོག་ནས་ནམ་ཞིག་རྫོང་ལ་ལས་གླ་ཡོང་རྒྱུ་སྨོས་ཅི། སྡུག་ཉེས་ན་གྱོད་གཞི་དེའི་མགོ་ནས་མཇུག་བར་ལས་ཀྱི་བྱེད་པོ་གཉེར་པ་ཉིད་ཡིན་སྟབས། རང་གི་མགོ་ཐོག་ཏུ་ལྷུང་ཉེན་ལ་དོགས་ནས་མཚན་མོ་ཞིག་རྩིས་དཔོན་གྱིས་སྤྲེལ་རབས་པའི་སྐུ་མདུན་དུ་གསང་ཐབས་ཀྱིས་བཅར་ཏེ་རྫ་ར་དང་སྲིན་ལག་གི་གྱོད་གཞིའི་འབྱུང་རྐྱེན་དང་། ཚིག་ཐོར་འཁོད་པའི་གྱོད་དོན་རྣམས་མ་ལུས་པ་རྩིས་དཔོན་མཆོག་གི་སྙན་དུ་སྒྲོན་ཞིང་། སྤྱན་ལམ་དུ་ཕུལ་བ་ལས་དོན་དུ་འགྲུལ་པ་རྨས་མ་ང་གཉིས། དཀར་སར་ཐོན་རྒྱུ་དང་སྣ་རྩེ་རྫོང་ཉིད་དུ་ཕུང་བར་གྱུར་པའི་དཔང་རྟགས་ཁུངས་བཙན་ཞིག་ཏུ་གྱུར་པ་རེད། རྗེས་སུ་བཀའ་ཤག་ནས་སྣ་རྩེ་རྫོང་རྫོང་སྡོད་ཤུལ་དྲུང་བསམ་འཕེལ་བ་ལྷ་ལྡན་དུ་བཀའ་འགུགས་ཀྱིས་ལས་ཞབས་ཆབས་ཅིག་གནས་དབྱུང་སོང་བའི་བཀའ་ཆད་ཕེབས། བྱ་བ་དེ་ཐོག་ནས་རྩིས་དཔོན་སྤྲེལ་རབས་པས་གཟིམ་ཤག་བསམ་འཕེལ་བར་དགྲ་ཤ་ཡིད་ཚིམ་པ་ལེན་ཐུབ་བྱུང་། ང་གཉིས་བཙོན་གྲོལ་བྱུང་བའི་མཚན་མོར་རྩིས་དཔོན་སྤྲེལ་རབས་པས་སྐུ་ཉིད་ཀྱི་བཞུགས་གཟིམ་དུ་ང་གཉིས་བཅར་དགོས་པའི་བརྡ་གནང་བ་བཞིན་བཅར་སྐབས་སྲས་སྐུ་བགྲེས་ཕྱི་ཉིན་གྲལ་དང་མཉམ་དུ་ལྷ་སར་ཕྱིར་ཕེབས་དགོས་པའི་བཀའ་སྩལ། གང་ལགས་ཟེར་ན། གཅིག་ཏུ་ད་ལམ་གྱི་དོན་རྐྱེན་དེ་ལས་སྤྲེལ་རབས་པའི་ཡུམ་སྙུན་གཞི་དོད་དྲགས་པས་ད་ལྟའི་གནས་སྐབས་སུ་ཡང་སྲས་སྐུ་བགྲེས་ཀྱི་བཟང་ངན་མཁྱེན་མེད་ཅེས་དང་། གཉིས་ནས་མཚོ་རྒྱལ་ནི་སྐབས་དེར་རྒྱལ་རྩེར་བརྫངས་ཞེས་དྲིལ་དུ་བསྒྲགས་རུང་དོན་དུ་ལྷ་སའི་ཉེ་འཁོར་གྱི་ཤུག་གསེབ་ཅེས་པའི་དབེན་པའི་རི་ཁྲོད་དུ་གཟིམ་ཤག་སྤྲེལ་རབས་པའི་མཆོད་ཡོན་བཙུན་མ་བགྲེས་སོང་ཞིག་གི་སར་ཞབས་ཞུ་རུ་བཞག་ཡོད་ཅེས་གསུངས། དེར་བརྟེན། ཡབ་རྗེའི་བཀའ་ངོ་ལྡོག་མེད་དུ། སྲས་སྐུ་བགྲེས་རེ་ཞིག་ལྷ་སར་ཕེབས་རྒྱུར་ངེས། དེའི་ནུབ་མོ་ང་གཉིས་སྒོ་ཤར་དུ་ཕྱིར་ལོག་བྱས་རྗེས་དགའ་སྐྱོ་ཟུང་འབྲེལ་དུ་ཡུན་རིང་མལ་ན་གཉིད་མ་ཁུག་དགའ་བའི་རྒྱུ་ནི་བཙོན་གྲོལ་ཐོབ་པའི་བཀྲ་ཤིས་པའི་མཚན་མོ་ཡིན་པ་སྨོས་ཅི་དགོས། སྐྱོ་བའི་རྒྱུ་ནི་སྲས་སྐུ་བགྲེས་ཀྱིས་དགོངས་ན། གང་གི་མཛའ་བོ་རྒྱལ་རྩེར་མེད་ཅེས་དང་། ཤུག་གསེབ་ཏུ་ཡོད་ཅེས་པ་བདེན་དུ་འོས་མིན་རྩོམ་ཉིད་གནས། ང་ནི་དེ་ལྟར་མི་སེམས་ཏེ། མཚོ་རྒྱལ་ཤུག་གསེབ་ཏུ་མེད་པའི་དབང་དུ་བཏང་ན་ཡང་། སྲས་སྐུ་བགྲེས་ཁོང་གཉིས་དབར་མཛའ་བཤེས་ཟབ་པས། སྔ་ཕྱིར་མ་གཏོགས། ཕར་ཚུར་ངོ་མཇལ་དུ་ཡོང་རྒྱུར་གདོན་མི་ཟ། དེ་ལས་ཚབས་ཆེ་བ་ནི། སྲས་ཉིད་ལྷ་སར་འབྱོར་ཉིན་གལ་ཏེ་ཁོང་གི་ཡབ་ཡུམ་ནས་སླར་ཡང་བཙན་པོས་སྔོན་གྱི་གཞུང་ཞབས་ཞལ་དཀར་ཕྱོགས་གཅིག་པའི་སྲས་མོ་དེ་རང་དུ་གློ་བུར་དུ་བག་མར་བསུ་བར་བརྩམས་ཚེ། ཅི་དྲག་སྙམ་སྟེ་བློ་གཡེང་དུ་གནས། འོན་ཀྱང་ང་ཡི་བསམ་ཡུལ་ལས་འདས་པར་སྲས་སྐུ་བགྲེས་ཀྱིས་ངེད་ལ་གཉེན་སྒྲིག་གི་ཞོགས་པ། ཁོང་ཉིད་བྲོས་བྱོལ་དུ་ཐོན་རྗེས། བག་མ་དེ་དག་རང་ཁྱིམ་དུ་ཕྱིར་ལོག་མཛད་མེད་ཅེས་དང་། ལྡོག་ཏུ་སྤྲེལ་རབས་གཟིམ་འཇག་ཉིད་དུ་རང་འཇགས་གསོས་ཡོད་ཅེས་གསུངས། མག་པ་བྲོས་བྱོལ་དུ་ཕྱིན་ཚར་རྗེས་སྣང་བ་ཇི་ལྟར་གསོས་པ་ཡིན་ནམ་ཞེས་ངས་ཤིན་ཏུ་ཡ་མཚན་བཞིན་དྲིས། སྲས་སྐུ་བགྲེས་ཀྱིས། ང་བྲོས་བྱོལ་དུ་ཕྱིན་པ་ཚོར་འཕྲལ། མ་བསྒྲིགས་རང་འགྲིག་ཡོང་ཕྱིར། ཡབ་ཡུམ་གཉིས་ནས་ངའི་གཅུང་པོ་ཚབ་ཏུ་གོ་དམག་གི་ཆས་སུ་བཀླུབས་ཏེ། བག་གྲལ་དུ་འཁོད་དུ་བཅུག་འདུག་ཅེས་གསུངས། དེ་མུར་ང་གཉིས་ཞལ་གད་ཆིལ་ལེར་གནས། དེ་ལྟར་གླེན་རྟགས་བྱས་ཚེ་སྲས་སྐུ་གཞོན་ལ་ཡང་ཐུགས་འདོད་མེད་ན་གང་དྲག་ཅེས་ངས་སླར་ཡང་གླེང་། ཁོང་ལ་ཁྱད་པར་ཁྱོན་ནས་མེད། ཡབ་ཡུམ་གཉིས་ཀྱིས་ཁོང་ལ་གནས་སྐབས་ངའི་ཚབ་ཏུ་འཛུལ་ཏེ་ང་གཉེན་མཚམས་བརྗེ་པོ་རྒྱག་པའི་འཐུས་ཞེས་མངགས་ཡོད། འོན་ཀྱང་མཚན་མོ་བག་ཉལ་སྐབས་ཁོང་གཉིས་ལུས་འབྲེལ་བྱུང་ནས་ངའི་གཅུང་པོ་བག་མའི་དོ་བདག་ཏུ་གྱུར་པ་རེད་ཅེས་དགོད་སྒྲ་གྲགས་བཞིན་སྨྲས། འོན་ཀྱང་ཁོང་གཉིས་ལུས་འབྲེལ་བྱུང་མིན་ཇི་ལྟར་དཔོག་ཐུབ་ཀྱི་རེད། དེ་ལས་སླ་པོ་རེད། ཕ་མས་བག་ཉལ་རྒྱག་སའི་ཉལ་གདན་འོག་མནའ་མ་དང་མག་པས་མ་ཚོར་བ་བྱས་ཏེ། གྲོའི་གཡུང་དྲུང་བྱེད་ཚུལ་ཡོད། གཡུང་དྲུང་དེ་འཐོར་ཡོད་ན་ལུས་འབྲེལ་བྱུང་བའི་རྟགས་ཡིན་པ་དང་འཐོར་མེད་ན་ལུས་འབྲེལ་བྱུང་མེད་པའི་རྟགས་ཡིན། ཡིན་ནའི་ཁོ་གཉིས་ཀྱིས་གཡུང་དྲུང་འཐོར་བ་ཙམ་མ་ཟད་ཐེ་གཏོགས་བར་སྟོང་དུ་ཕྱིན་འདུག་ཅེས་ཀྱང་ཟེར་བར་སླར་ཡང་ང་གཉིས་དགོད་སྒྲ་གྲགས། བྱས་ན། ད་ལམ་གྱི་འཁྲུངས་ས་དེ། ཁྱེད་གཉིས་ཐུགས་འདུན་མེད་པའི་སྲས་མོ་དེར་ཐུགས་འདུན་ཡོད་པའི་རྟགས་རེད། ཁོང་ལ་ཐུགས་འདུན་ཡོད་སྲིད་མ་རེད། ཕ་རོལ་གྱི་ཡབ་ཡུམ་ནས་ཁོང་ལ་བྱ་རབས་ཅིག་བྱས་ཡོད། དེ་སྔ་ཉིན་གཅིག་གི་སྔོན་དུ་མནའ་མར་སྟེར་རྒྱུ་ཡིན་ཞེས་བརྗོད་ཡོད་ཚུལ་དང་། དེ་ནས་ཞོགས་པ་དེ་རང་དུ་ཐོན་ཁར་ཡང་བསྐྱར་བརྗོད་རྗེས། དེ་འདྲའི་རྒྱན་གོས་གཡོགས་ནས་རྫོགས་མཐའ་བྱས་ཡོད་ཤག་རེད། མནའ་མ་དེ་རིགས་ཉིད་ཀྱི་ནང་དང་ཕ་མ་སོགས་མཛའ་བའི་མི་ཡོངས་བཞག་ནས་ངོ་ཤེས་གཏན་ནས་མེད་པའི་ཁྱིམ་གཞན་ཞིག་ཏུ་གློ་བུར་དུ་འགྲོ་རྒྱུར་ངེས་དུས། ཡིད་རྨོངས་ནས་དབང་མེད་དུ་ངུ་ཤོར་ཡོད་མ་ཟད། ཕ་རོལ་ཏུ་འབྱོར་རྗེས་ཉིན་གཉིས་གསུམ་རིང་བག་གཡོག་དང་མཉམ་དུ་ལོགས་སུ་གཟིམ་ཆུང་གཅིག་ནང་བསྡད་དེ་ཕྱིར་ཐོན་གྱི་མ་རེད་ཅེས་དགོད་བཞིན་སྨྲས། དེ་ལྟར་ང་གཉིས་བཞད་གད་ནང་གློ་སྙིང་མོར་སྒོ་རའི་ནང་དྲིལ་བུའི་སྒྲ་མཚམས་ཆད་པ། ངས་ཚོར་བ་ནི། གོང་དུ་བྱིན་པའི་ཟན་པ་ཟས་ཚར་བར་ངེས། ངས་མལ་ལས་ལངས་ནས་སླར་ཡང་ཟན་པ་བྱིན་པར་འགྲོ་སྐབས། ནམ་གྱི་སྐར་མ་དམར་པོ་ནམ་གུང་ལས་ཡོལ་ཏེ་ནམ་གྱི་སྨད་ཆར་ཉེ་བས། ང་གཉིས་ཕྱི་ཉིན་ལྷ་སར་ཐོན་རྒྱུ་ཡིན་པས་གླེང་མཚམས་འདི་རུ་བཞག། དེ་ནས་མཐར་ང་གཉིས་ལྷ་སར་ཐོན་པའི་དུས་ཤར། རྩིས་དཔོན་བཀྲས་རབ་པ་སྐུ་འཁོར་བཅས་པ་སྔོན་ལ་ཕེབས་ཐོག་ཐོན། དེ་ཁུལ་ཡུལ་གྲུའི་སྐྱེ་བོ་རྣམས་གང་ཞིག་གསར་པར་ལྟ་བར་ཞེན་པས་རྩིས་དཔོན་བཀྲས་རབ་པ་ཕེབས་ཁར་བཞུགས་རྩིས་ཀྱི་སྒོ་འགྲམ་དུ་འདུས། གཟིམ་དཔོན་རྣམས་ཀྱིས་གཞོན་པ་དག་བཀྲ་བའི་རྟ་ཆས་ཀྱིས་བརྒྱན་ཏེ། རྒྱལ་སྒོའི་ཕྱི་རོལ་དུ་ཁྲིད་ཅིང་། རྩིས་དཔོན་ཉིད་ཀྱིས་ཆིབས་པ་དོམ་དོམ་ཉིས་བརྩེགས་དཔྱངས་པ་གཟིམ་དཔོན་གཅིག་གིས་གོས་ཁས་བཀབ་པའི་ཆིབས་རྟའི་འཁྲིས་སུ་ཉར། དེའི་ཚེ་རྩིས་དཔོན་བཀྲས་རབ་པ་གོས་སེར་པོའི་པགས་ཚག་དང་། དབུ་ཞྭ་ཝ་པ། སྤྱན་ཤེལ་ནག་པོ་སོགས་ཆས་སུ་བཀླུབས་ཏེ་རྫོང་གི་ལས་བྱ་ཇི་སྙེད་དྲུང་དུ་བཅར་བའི་ཁྲིད་དུ། ཆིབས་སྟེགས་སུ་འཛེགས་ནས་ཆིབས་ཐོག་འཁོད་དེ། ཆིབས་ར་སྟར་པའི་དབུས་སུ་ཕེབས་ཐོག་ཐོན་སྐབས། རྫོང་གི་ལས་བྱ་རྣམས་ཀྱིས་སྤྱན་འབུལ་ཞུས་ནས་སྐྱེལ་མ་ཞུས། ང་གཉིས་ཀྱང་ཉིན་དེ་རང་དུ་ལོགས་སུ་ཡིན་ཁུལ་དུ་ཐོན། སྣ་རྩེ་ནས་ལྷ་སར་འགྲུལ་ཚེ་ཉིན་ལྔ་ཡིན་རུང་། སྲས་སྐུ་བགྲེས་ཀྱི་སྙུན་གཞིར་གཞིགས་ནས་ཉིན་དྲུག་ལ་བསྐྱོད། དེ་ཡང་ཞོགས་ལྟར་ཉི་མ་ཤར་རྗེས་འགྲུལ་ལ་ཞུགས་པ་ལས། བྲིས་པའི་སྲོལ་ལྟར་མཚན་འགྲུལ་ལ་སྤྱིར་བཏང་མ་བསྐྱོད། ཉིན་དང་གཉིས་སུ། དཔལ་དེའི་སྟོང་ཆེན་18ཀྱི་གཡས་སུ་ཡར་འབྲོག་གཡུ་མཚོ་དང་། གཡོན་དུ་བྲག་རི་མཐོན་པོ་གནམ་གྱི་ཀ་བ་ལྟ་བུར་བསྟར་དུ་ཆགས་པའི་ལམ་འཕྲང་འགྲིམ་བཞིན་བསྐྱོད། འཕྲང་དེ་ཡང་ཤིན་ཏུ་དབེན་ཞིང་རྒྱུན་དུ་རྐུན་ཇག་གིས་འགྲུལ་པ་བསད་ནས་མཚོ་ནང་བསྐྱུར་བའི་གཏམ་རྒྱུད་མང་། གངས་ལྗོངས་ནོར་འཛིན་ཡངས་པའི་ཀུན་གསལ་ངོས། ཕྱི་ནང་མཁས་པའི་ཆུ་འཛིན་སྟུག་པོར་དཀྲིགས། རྩོམ་རིག་ཉིང་བཅུད་གྲུ་ཆར་ལེགས་ཕབ་པས། བློ་གསར་འཁྲི་ཤིང་གཞོན་ནུ་འབུམ་ཕྲག་བརྒྱད། གསན་མཁན་རྣམས་ཚོས་ད་ལྟ་གསན་བཞིན་པ་དེ་ནི། རླུང་འཕྲིན་བརྩམས་སྒྲུང་མུ་འབྲེལ་སྐལ་བཟང་མགྲིན་དབྱངས་ལེ་ཚན་རེད། གཤམ་ལ་མུ་མཐུད་ནས་ལེ་ཚན་འདི་གསན་ཞིབ་གནང་རོགས་གནང་། ཉིན་གསུམ་པར་དབུས་གཙང་ས་མཚམས་དབྱེ་བའི་གངས་པ་ལའི་ལ་རྩེར་འབྱོར། དེའི་རྩེ་མོར་རྒྱབ་ཏུ་བལྟས་ན་ཡར་འབྲོག་གཡུ་མཚོ་གཡུ་ཡི་གཞོང་པ་ལྟ་བུའི་རྒྱང་ན་སྔོ་ལྗང་སྤང་རིའི་དབུས་སུ་གནོད་སྦྱིན་གང་ཟག་གི་རིགས་རྒྱུད་དབུ་རྩེར་དར་དཀར་པོའི་ལ་སྟོད་བཅིངས་པ་ལྟ་བུ་ཡངས་པའི་གནམ་སྔོན་པོའི་འོག་ཏུ་གནས་པ་དང་། མདུན་དུ་བལྟས་ན་ས་བབ་དམའ་ཞིང་རི་རབ་ཀྱིས་བསྐོར་བའི་དབུས་ན། ཆུ་བོ་ཆེན་པོ་ཡར་ཀླུང་གཙང་པོ་སྦྲུལ་སྔོན་པོ་ཞིག་རྒྱུ་བ་ལྟར་དུ་སྣང་། གངས་པ་ལ་མོ་དབེན་པར་གྲགས་སྟབས། དེ་ཉིན་ང་གཉིས་ལ་རྩེར་འབྱོར་སྐབས་ལ་སྐེད་དུ་འགྲུལ་རོགས་མི་ཧྲེང་གསུམ་བབས་འགྲོ་བ་མཐོང་བས་བློ་ཅུང་ལྷོད་པར་གྱུར། འོན་ཀྱང་འགྲུལ་པ་དེ་གསུམ་དལ་བར་བསྐྱོད་བཞིན་ང་གཉིས་སྒུག་པ་ལྟར་དུ་སྣང་། ཉེ་བར་འཁོད་སྐབས་ཁོ་ཚོ་ནི་ལུས་སློག་པས་བཏུམས། རྒྱབ་ཏུ་ཁུར་ཤིང་ཁུར། ལག་ཏུ་མདུང་རེ་འཁྱེར་བའི་ཨ་ཅོ་མི་ཧྲེང་གསུམ་རེད་འདུག། འཕྲལ་མར་དེའི་ལམ་ཐོག་ཏུ་བཏང་ནས་ང་གཉིས་ཀྱིས་མེ་མདའི་སྐམ་པ་གནས་མཆོག་ཏུ་ལམ་གྱི་མཐའ་ནས་རྐང་ཐང་དུ་བསྐྱོད། མི་དེ་ཚོས་ང་གཉིས་དྲག་ཆས་ཡོངས་སུ་སྤྲས་ནས་འཛིང་ཕྱོགས་ཡོད་པ་མཐོང་རྗེས། རང་ཉིད་གནས་སྐོར་བ་དམ་པ་ཞིག་ཡིན་ཁུལ་གྱིས་མ་ཎི་བགྲང་བཞིན་ལམ་དུ་ཞུགས་པ་ལས་འཕྲོག་བཅོམ་འདྲ་བྱས་མ་བྱུང་། སྤྱིར་གནས་སྐོར་བ་དེ་རིགས་ཀྱིས་གནས་སྐོར་སར་གནས་སྐོར། འཕྲོག་བཅོམ་ཐུབ་སར་འཕྲོག་བཅོམ་བྱེད། དེ་ལྟར་ཆོས་ཡོད་ལ་ཟས་ཀྱང་ཡོད་པ་བྱེད། དེའི་ནུབ་མོ། གངས་པ་ཕར་བརྫིས་ཏེ་དབུས་ཀྱི་སྡེ་ཚོ་དང་པོ་དེར་ཞག་སར་འཁོད། ཕྱི་ཉིན་ལྕགས་ཟམ་གྲུ་ཁར་ཉིན་གྱི་སྔ་ཆར་འབྱོར་བར་བསྐྱོད། གྲུ་ཁ་དེ་ནི་འགྲུལ་པའི་སྡུག་བསྔལ་འབའ་ཞིག་སྟེ། གྲུ་རྫོང་ལ་འཚང་ཁ་བརྒྱབ་ནས་འགྲུལ་པ་ཕན་ཚུན་བར་རྒྱག་རེས་ཤོར་མང་བས། གྲུ་པ་ཅི་རིགས་ གྲུ་ཁ་དེར་མ་གྲོལ་བར་བློ་སེམས་རྣལ་དུ་མི་ཕབ། ང་གཉིས་ལྕགས་ཟམ་གྲུ་ཁར་འབྱོར་སྐབས་བོང་གཅིག་ཁ་གཅིག་མདུན་ནག་གིས་དབུགས་དུས་ཐིམ་མོར་བོང་བུའི་མཇུག་མ་ནས་འཐེན་བཞིན་གྲུ་རྫོང་རྒྱག་བཞིན་འདུག་བོང་བུ་རེ་ཟུང་ལུས་ཀྱི་ཁོད་པ་དམན་པས་གྲུ་ནང་འབུད་སྐབས་ཆུ་ནང་ལྷུང་བ་དང་། བོང་གཅིག་དག་གིས་དེ་ཚོའི་མཇུག་མ་ནས་འཐེན་པ་མ་ཟད་ཨམ་ཅོག་ནས་བཟུང་སྟེ་གྲུ་ནང་དུ་འབུད་པ་དང་གཡུག་པ་འདྲ་སོགས་བྱེད། འོན་ཀྱང་དེའི་ཚེ། རྒྱབ་ཀྱི་རི་ཟུར་ནས་ཀི་ཧི་ཧི་ཞེས་ཀི་སྒྲ་འཇིགས་སུ་རུང་བ་ཞིག་གྲགས་འཕྲལ། ཁང་པའི་བྲེས་ལ་བཞི་ལྔ་རྡོག་ཏུ་ཐོན། བྲེས་པ་འཇིགས་སུ་རུང་བ་ཞིག་ཧོད་ཀྱིས་མདུན་དུ་ཐོན་ནས། ལག་གཡོན་གྱིས་གྲུ་ཤན་གྱི་རྟ་མགོ་བཟུང་། ལག་གཡས་ཀྱིས་བྲེས་མགོ་མནན་ནས་བོང་གཅིག་དག་གི་གྲུ་རྫོང་འཕྲལ་མར་བཀག་བྲེས་པ་གཞན་རྣམས་ཀྱིས་བྲེས་རྣམས་ཁའི་ཡུ་མོར་ཤར་རྒྱག་གྲུ་ནང་ལྕགས་ཀྱིས་བསྒུལ། བོང་གཅིག་དེ་རྣམས་ཀྱིས་གོང་དུ་གྲུ་རྫོང་བརྒྱབ་ཟིན་པའི་བོང་བུ་འགའ་བུད། དེ་རྗེས་རྒྱབ་ཤིག་ཏུ་དེད་ནས། བྲེས། སྤྲང་བཤད་ཚ་བ་རྣམས་བྲེས་ཀྱི་ལམ་དུ་བཤང་། གསན་མཁན་རྣམ་པ་ཚོ། དེ་ནས་གྲུའི་ནང་གི་འགྲུལ་པ་རྣམས་ལ་ཡང་སྙིང་བརྡབ་གསིག་གང་བྱུང་མིན་རྗེས་མའི་ལེ་ཚན་ནང་ཞུ་གི་ཡིན་པས་ལྷན་རྒྱས་ཀྱིས་དུས་ཐོག་ཏུ་གསན་རོགས་གནང་། དེ་རིང་དུས་ཚོད་རྐྱེན་པས་ཞུ་མཚམས་ད་ག་བཞག་ཡིན། ཐེངས་འདིའི་ལེ་ཚན་གྱི་རྩོམ་སྒྲིག་འགན་འཁུར་བ་དང་དབྱངས་སྟོན་པ་ཤེས་རབ་ནས། ལེ་ཚན་འདིའི་སྒྲ་ཕབ་སྒྲིག་སྦྱོར་གནང་མཁན་རིན་དབྱངས་ལགས་ཀྱི་ཚབ་ཞུས་ཏེ། ཁྱེད་རང་གིས་ལེ་ཚན་འདི་གསན་ཞིབ་གནང་བར་ཐུགས་རྗེ་གནང་ཞུ་རྒྱུ་དང་ཆབས་ཅིག་ལྷན་རྒྱས་བཀྲ་ཤིས་བདེ་ལེགས།